གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་གཙོ་སྐྱོང་བ་བདེ་སྒྲོན་ཡིན། དེ་རིང་ནི་སྤྱི་ཟླ་9་པའི་ཚེས་15་དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་དེའི་གལ་ཆེའི་གསར་འགྱུར་ཁག་ད་ལྟ་སྙན་སྒྲོན་ཞུ་རྒྱུ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ས་ཡོམ་དང་ཆུ་ལོག་གི་གནོད་འཚེ་ཕོག་པའི་རྒྱལ་ཁབ་གཉིས་ལ་ཐུགས་གསོའི་གསུང་འཕྲིན་གནང་བའི་སྐོར་དང། གཞན་ཕན་ཐེབས་རྩ་དང་བྷ་རད་མཐོ་སློབ་གཉིས་ཀྱི་གཞོན་སྐྱེས་ཚོགས་འདུ་ཚོགས་གནང་བའི་སྐོར་དང། རྒྱ་ནག་གི་བདེ་སྲུང་བློན་ཆེན་གང་སོང་ཆ་མེད་དུ་གྱུར་བའི་སྐོར་དང། ཨོ་སི་ཀྲོ་ལི་ཡ་ནས་ཡིན་པའི་བོད་དོན་རྒྱབ་སྐྱོར་བ་ཞིག་གིས་གྱོད་དོན་ཕྱིར་བཤོལ་བྱས་པའི་སྐོར་དང། བོད་དང་ཧོང་ཀོང་གཉིས་ལ་བལྟས་ནས་རྒྱ་ནག་དང་ལྷན་དུ་ཞི་བའི་གྲོས་མཐུན་ཡོང་ཐབས་མེད་པ་བརྗོད་ཡོད་པའི་སྐོར་དང། རྒྱ་ནག་གིས་བཙན་བཟུང་བྱས་པའི་རྒྱལ་ཁབ་ཁག་འཁོད་པའི་ཚོན་ལྡན་ས་ཁྲ་ཞིག་དྲ་ཐོག་ཏུ་ཐོན་ཡོད་པའི་སྐོར་དང། དེ་བཞིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཐེངས་ལྔ་པ་ཚོགས་པའི་སྐོར་བཅས་ཀྱི་ཐོག་ལ་སྙན་སྒྲོན་ཞུ་རྒྱུ་ཡོད་པས། ལྷན་རྒྱས་ནས་གསར་འགྱུར་རྒྱས་པ་ཁག་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཉེ་ཆར་མོ་རོ་ཀོའི་རྒྱལ་ཁབ་ནང་ས་ཡོམ་གོད་ཆག་དང་ལི་བི་ཡའི་རྒྱལ་ཁབ་ཏུ་ཆུ་ལོག་གོད་ཆག་བཅས་ལ་བརྟེན་ནས་མི་རྒྱུ་གཉིས་ལ་གྱོང་གུན་ཚབས་ཆེན་ཕོག་ཡོད་པར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནོད་སྐྱོན་ཕོག་ཡུལ་རྒྱལ་ཁབ་གཉིས་ཀྱི་མི་མང་ལ་ཐུགས་གསོའི་གསུང་འཕྲིན་གནང་བའི་ནང་དུ། གོད་ཆག་ཁྲོད་འདས་གྲོངས་སུ་འགྲོ་མཁན་རྣམས་ལ་བསྔོ་སྨོན་དང་། ཁོང་ཅག་གི་ཤུལ་ལུས་ནང་མི་རྣམས་ལ་གནོད་སྐྱོན་ཕོག་མཁན་ཡོངས་ལ་སེམས་གསོ་ཞུ་རྒྱུ་ཡིན། གདུང་སེམས་མཉམ་སྐྱེད་མཚོན་ཆེད་དགའ་ལྡན་ཕོ་བྲང་ཐེབས་རྩ་ནས་ངལ་སེལ་སྐྱོབ་གསོའི་ཞལ་འདེབས་ཕུལ་གྱི་ཡོད་ཅེས་བཀའ་སྩལ་གནང་འདུག། ཟླ་བ་འདིའི་ཚེས་11་རེས་གཟའ་ཟླ་བའི་ཉིན་མེ་སོར་དུ་རྟེན་གཞི་བྱས་པའི་གཞན་ཕན་ཐེབས་རྩ་དང་བྷ་རད་མཐོ་སློབ་གཉིས་ཟུང་འབྲེལ་ཐོག་འཕགས་བོད་གཞོན་སྐྱེས་ཚོགས་འདུ་ཐེངས་དང་པོ་དེ་བྷ་རད་མཐོ་སློབ་ཀྱི་ཚོགས་ཁང་དུ་ཚོགས་གནང་ཡོད་འདུག། ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་ནི། སློབ་ཕྲུག་གི་མདུན་ལམ་སློབ་སྟོན་དང་བཟང་སྤྱོད་སྐོར་གོ་རྟོགས་སྤེལ་རྒྱུ་དང་། འཕགས་བོད་གཞོན་སྐྱེས་བར་ཤེས་ཡོན་གྱི་འབྲེལ་ལམ་བཟང་དུ་གཏོང་རྒྱུ། རྒྱ་གར་དང་བོད་རིགས་གཞོན་སྐྱེས་བར་ཤེས་ཡོན་དང་ཉམས་མྱོང་བརྗེ་ལེན་གནང་རྒྱུ། མ་འོངས་པའི་སྤྱི་ཚོགས་ཀྱི་འགོ་ཁྲིད་བར་འབྲེལ་ལམ་འཆམ་མཐུན་བསྐྲུན་རྒྱུ་བཅས་ཡིན་འདུག། སྐབས་དེའི་ཚོགས་འདུའི་ཐོག་རྒྱ་གར་དང་བོད་པའི་སློབ་ཕྲུག་ཁྱོན་180་ཙམ་དང་། ཐེངས་འདིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མེ་སོར་གཙུག་ལག་མཐོ་སློབ་ཀྱི་ཡིག་རྒྱུགས་ལྷན་ཚོགས་ཀྱི་ཚོགས་གཙོ་དང་། སེ་ར་བྱེས་མཁས་སྙན་གྲྭ་ཚང་གི་ཕྱག་མཛོད་ཆེན་མོ། བྷ་རད་མཐོ་སློབ་ཀྱི་སློབ་སྤྱི། ཡེ་ཤུ་ཐོ་མཱས་ཤེས་ཡོན་ལྟེ་གནས་ཁང་གི་འགན་འཛིན་བཅས་ཕེབས་ཡོད་འདུག། དེ་བཞིན་ཚོགས་འདུའི་ཐོག་གཏམ་བཤད་ཀྱི་བརྗོད་གཞི་ནི་བཟང་སྤྱོད་དང་མདུན་ལམ་སྐོར་བཤད་ཡོད་པ་དང་། གཏམ་བཤད་གནང་མཁན་ཧིན་བོད་གཉིས་ཀྱི་གཞོན་སྐྱེས་ཁྱོན་དྲུག་ཡོད་པ་དང་། མེ་སོར་བོད་ཀྱི་སྡོད་ཁང་གི་འགན་འཛིན་བསོད་ནམས་ཕུན་ཚོགས་ལགས་ཀྱིས། འདི་ག་གསར་ཁང་ལ་འགྲེལ་བརྗོད་གནང་གསལ་ལ། ཚོགས་འདུ་དེའི་ཐོག་ཧིན་བོད་གཉིས་ཀྱི་ཚོགས་བཅར་བ་ན་གཞོན་རྣམས་ལ། མ་འོངས་པར་རང་ཉིད་ཀྱི་མི་ཚེའི་མདུན་ལམ་ཡག་པོ་ཞིག་བསྐྲུན་ཐབས་ཆེད་དུ་ཤེས་ཡོན་དང་བཟང་སྤྱོད་ཀྱི་སྐོར་གོ་ཐབས་རག་ཐབས་དང་། སྤྱི་ཚོགས་ཁྲོད་མི་བཟང་པོ་ཞིག་ཡོང་ཐབས་ལ་དམིགས་ནས་འདི་ལོར་གོ་སྒྲིག་ཞུས་པ་ཡིན་ཞེས་དང་། དེ་བཞིན་མ་འོངས་པར་ལོ་ལྟར་གོ་སྒྲིག་ཞུ་ཐབས་བྱེད་རྒྱུ་ཡིན་པར་ཡང་བརྗོད་གནང་སོང་། ཟླ་བ་འདིའི་ཚེས་12་ཉིན་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། རྒྱ་ནག་གི་བདེ་སྲུང་བློན་ཆེན་གང་སོང་ཆ་མེད་དུ་གྱུར་ནས་བདུན་ཕྲག་གཉིས་ཕྱིན་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་ནང་འགོ་ཁྲིད་ཀྱི་གནས་བབ་ལ་འགྱུར་ལྡོག་འགྲོ་བཞིན་པ་དང་། ལྷག་པར་དུ་རྒྱ་ནག་གི་དམག་དཔུང་ཁྲོད་དུ་ལྐོག་ཟ་རུལ་སུངས་བྱེད་མཁན་དག་ལ་རྡུང་རྡེག་གཏོང་བཞིན་པའི་དུས་སྐབས་དེར། དོན་རྐྱེན་དེ་བྱུང་ཡོད་པར་བརྟེན། རྒྱ་ནག་གི་འགོ་ཁྲིད་ཁྲོད་དུ་ཁོང་གང་དུ་ཡོད་མེད་དང་། ཁོ་ཡི་མ་འོངས་པའི་ཆབ་སྲིད་ཀྱི་གནས་བབ་སོགས་ཀྱི་ཐོག་ལ་ལབ་གླེང་ཆེན་པོ་བྱེད་བཞིན་ཡོད་འདུག། དེ་བཞིན་ཟླ་བ་8་པའི་ཚེས་29་ཉིན་རྒྱ་ནག་དང་ཨ་ཧྥེ་རི་ཁའི་ཞི་བདེའི་བདེ་འཇགས་གླེང་སྟེགས་སྐབས་གསུམ་པ་དེ་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་རྒྱ་ནག་གི་བདེ་སྲུང་བློན་ཆེན་ལིང་ཧྲང་ཧྥུ་ཚོགས་འདུ་ལ་ཞུགས་ནས་སྙིང་དོན་གཏམ་བཤད་བྱས་ཡོད་འདུག། དུས་དེ་ནས་བཟུང་ད་བར་བདུན་གཉིས་ཙམ་ཕྱིན་ཡོད་རུང་། རྒྱ་ནག་གི་བདེ་སྲུང་བློན་ཆེན་མི་མང་དང་ལྷག་པར་དུ་བདེ་སྲུང་དང་འབྲེལ་བའི་ལས་དོན་མང་པོའི་ནང་མཐོང་རྒྱུ་མེད་པ་ཆགས་ཡོད་འདུག། གནས་ཚུལ་དབྱེ་ཞིབ་པ་འགའ་རེས་གོང་གི་འགོ་ཁྲིད་དེ་དག་གིས་ལྐོག་ཟ་རུལ་སུངས་བྱས་པའི་དབང་གིས་གར་སོང་ཆ་མེད་དུ་གྱུར་ཡོད་ཚུལ་བརྗོད་བཞིན་ཡོད་འདུག་ཀྱང་། དོན་དངོས་ཀྱི་གནས་ཚུལ་ཅི་ཞིག་ཡིན་མིན་ད་དུང་ཡང་ཤེས་རྟོགས་བྱུང་མེད་པ་རེད་འདུག། གཞན་ཡང་འདས་པའི་ལོ་ངོ་ཁ་ཤས་ནང་རྒྱ་ནག་ནང་ཆེས་མཐོའི་འགོ་ཁྲིད་དང་ཚོང་དཔོན། ལུས་རྩལ་བ་གྲགས་ཅན་དང་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སོགས་མང་དག་ཅིག་གློ་བུར་དུ་གང་སོང་ཆ་མེད་དུ་གྱུར་བའི་གནས་ཚུལ་མང་དག་ཅིག་བྱུང་ཡོད་འདུག། གཞན་ཡང་ཨོ་སི་ཀྲོ་ལི་ཡ་ནས་ཡིན་པའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་བོད་དོན་རྒྱབ་སྐྱོར་བ་ཌིའུ་ཕོ་ཧྥ་ལོ་གིས་ལག་ཏུ་ཤོག་གུ་དཀར་པོ་ཞིག་བཟུང་ནས་ས་གནས་སུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པར་བརྟེན། Brisbane Magistrate ཞེས་པའི་ཁྲིམས་ཁང་གིས་ཁོང་ལ་དཔལ་འབྱོར་གྱི་ཉེས་ཆད་གཉིས་བཅད་ཡོད་འདུག་པས། ཟླ་བ་འདིའི་ཚེས་12་ཉིན་ཁོང་ས་གནས་ཀྱི་ཁྲིམས་ཁང་མདུན་དུ་ཕྱིན་ནས་ན་ནིང་ཁོང་ལ་དངུལ་གྱི་ཆད་པ་བཅད་པར་ངོ་རྒོལ་བྱས་ཡོད་འདུག། ཁོང་གིས་བརྗོད་གསལ་ལ་ལྟར་ན། ཁོང་ལ་དངུལ་གྱི་ཆད་པ་ཁྱོན་བསྡོམས་ཨ་སྒོར་1500་ཕོག་ཡོད་པའི་ཐོག་ཁྲིམས་གཏུག་སོགས་ཀྱི་དོན་དུ་ཨ་སྒོར་1000་དགོས་ཀྱི་ཡོད་འདུག་པ་མ་ཟད། ད་ལྟའི་ཆར་ཁྲིམས་དཔོན་གྱིས་ཁོང་གི་གྱོད་དོན་དེ་ཕྱི་ཟླ་10་པའི་བར་ཕྱིར་བཤོལ་བྱས་ཡོད་འདུག། ཁོང་ནི་ད་ལྟ་ལོ་24་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་དང་བོད་དོན་རྒྱབ་སྐྱོར་བ་ཞིག་ཡིན་པས། འདས་པའི་ལོ་མང་རིང་རྒྱ་གཞུང་དང་རྒྱ་ནག་དམར་ཤོག་ཚོགས་པ་ལ་ངོ་རྒོལ་དྲག་པོ་བྱེད་མཁན་ཞིག་ཆགས་ཡོད་འདུག། དེ་བཞིན་ཕྱི་ལོ་2022་ཕྱི་ཟླ་12་པའི་ཚེས་5་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་མཆོག་གིས་ཁོང་ལ་མཇལ་ཁ་བསྩལ་ཡོད་པ་དང་། ཕྱི་ལོ་2022་ཕྱི་ཟླ་12་པའི་ཚེས་7་ཉིན་ཁོང་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ལ་ཕེབས་ཡོད་པ་རེད་འདུག། དེ་བཞིན་ཕྱི་ཚེས་12ཉིན་ཐའེ་ཝན་གྱི་གསར་ཁང་Focus Taiwan་ཟེར་བའི་ནང་གནས་ཚུལ་སྤེལ་གསལ། གཟའ་ཉི་མའི་ཉིན་ལའེ་ཆིང་ཐའེ་ཟེར་བའི་དམངས་གཙོ་ཡར་ཐོན་ཚོགས་པའི་འོས་མི་ཞིག་གིས་བརྗོད་དོན་ལ། ཀོ་ཐའེ་མིང་གིས་བརྗོད་པའི་རྒྱ་ནག་དང་ལྷན་དུ་ཞི་བའི་གྲོས་མཐུན་འཇོག་རྒྱུ་ཡིན་ཟེར་བ་དེ་ངོས་ལེན་མེད་པ་དང་། རྒྱ་ནག་དང་ལྷན་དུ་ཞི་བའི་གྲོས་མཐུན་བཞག་ན་ཞི་བ་ཞིག་ཡོང་མིན་བོད་དང་ཧོང་ཀོང་ལ་བལྟས་ནས་ཤེས་ཐུབ་སྐོར་དང་། ད་དུང་ཁོང་གིས་བརྗོད་དོན་ལ། ཞི་བའི་གྲོས་མཐུན་བཞག་ནས་ཞི་བ་ཡོང་གི་ཡོད་ན་བོད་ནང་ད་ལྟ་ནང་བཞིན་དཀའ་སྡུག་མྱོང་དགོས་དོན་ཡོད་དམ་ཅེས་བརྗོད་འདུག་ཁོང་གིས་བོད་ནང་ཞི་བའི་གྲོས་མཐུན་ཟེར་བ་ནི་ཕྱི་ལོ་1951ལོར་བཞག་པའི་ཆིངས་ཡིག་དོན་ཚན་17སྐོར་བརྗོད་ཡོད་འདུག་ལ། ཞི་བའི་གྲོས་མཐུན་ནང་ཚད་མཐོའི་རང་སྲིད་རང་སྐྱོང་སྤྲད་རྒྱུ་ཡིན་ཚུལ་གྲོས་མཐུན་ནང་ཡོད་ཀྱང་། དུས་ད་ལྟ་ཡང་དམ་དྲག་ཁོ་ནའི་འོག་གནས་ཡོད་ཅེས་བརྗོད་འདུག་ཡང་ཁོང་གིས་བརྗོད་དོན་ལ། འོས་མི་འགའ་ཤས་ཀྱིས་ཕྱི་ལོ་1992ལོའི་གྲོས་མཐུན་སྐོར་བཤད་ཀྱི་ཡོད་པ་དང་། གྲོས་མཐུན་དེའི་ནང་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་ཡིན་སྐོར་བཤད་ཀྱི་ཡོད་ཀྱང་ངོས་ལེན་བྱེད་ཀྱི་མེད། ཕྱི་ལོ་1997ཟླ་བ་དྲུག་པའི་ཚེས་1ཉིན་ཧོང་ཀོང་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ཆ་རྐྱེན་འོག་སྤྲད་ཡོད་པ་དང་། ལོ་50ནང་རང་སྲིད་རང་སྐྱོང་བྱས་ནས་སྡོད་རྒྱུར་གྲོས་མཐུན་བཞག་ཡོད་ཀྱང་། ད་ཆར་རྒྱ་ནག་དང་ཧོང་ཀོང་གཉིས་ཀྱིས་བཞག་པའི་གྲོས་མཐུན་རྣམས་མེད་པར་གྱུར་ཟིན་པ་རེད་ཅེས་བརྗོད་འདུག་ཟླ་བ་འདིའི་ཚེས་13ཉིན་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། ཟླ་བ་འདིའི་ཚེས་12ཉིན་རྒྱ་གར་གྱི་དམག་སྤྱི་ཟུར་པ་མ་ནོཇ་ན་ར་ཝ་ནེ་ཟེར་བ་ཞིག་གིས་ཚོན་ཁྲ་སྣ་ཚོགས་ལྡན་པའི་རྒྱ་ནག་གི་ས་ཁྲ་ཞིག་Xའམ་ཡོངས་གྲགས་སུ་Twitter་ཞེས་པའི་དྲ་ཐོག་ཏུ་སྤེལ་ཡོད་པ་དང་། ས་ཁྲ་དེའི་ནང་རྒྱ་ནག་ཅེས་པ་ས་ཁུལ་ཆུང་ངུ་ཞིག་ལས་ས་ཁུལ་མང་པོ་ཞིག་རྒྱ་ནག་གིས་བཙན་བཟུང་བྱས་པའི་ས་ཁུལ་ཞིག་གསལ་སྟོན་བྱས་ཡོད་པ་དང་། ས་ཁུལ་རེ་ལ་ཚོན་ཁྲ་མ་འདྲ་བ་རེ་རེས་མཚོན་པར་བྱས་ཡོད་འདུག་ཚོན་ཁྲ་སྣ་ཚོགས་ལྡན་པའི་ས་ཁྲ་དེའི་ནང་ཚོན་ཁྲ་དམར་པོ་ཅན་གྱི་ས་ཁུལ་དེ་ལ་རྒྱ་ནག་ཅེས་བྲིས་ཡོད་པ་ལས། ས་ཁུལ་གཞན་པ་ཚོ་ལ་རྒྱ་ནག་གིས་བཙན་བཟུང་བྱས་པའི་བོད་དང་ཤར་ཏུར་ཀི་སི་ཐན། དེ་བཞིན་ལྷོ་སོག་དང་མན་ཇུ། ཡུན་ནན་དང་ལ་དྭགས། ཧོང་ཀོང་ཞེས་རེ་རེ་ནས་རྒྱ་ནག་གིས་བཙན་བཟུང་བྱས་པ་ཡིན་པར་བྲིས་ནས་ལོགས་སུ་ཕྱེ་ཡོད་པ་དང་། ད་ལྟའི་ཆར་Xའམ་ཡོངས་གྲགས་སུ་Twitter་ཞེས་པའི་དྲ་ཐོག་ཏུ་ས་ཁྲ་དེར་ལྟ་མཁན་ས་ཡ་1.4བྱུང་ཡོད་འདུག་ལོ་དེའི་ཕྱི་ཟླ་8པའི་ཚེས་28ཉིན་རྒྱ་ནག་གིས་མཚན་ལྡན་ས་ཁྲ་ཞེས་པ་ཞིག་པར་སྐྲུན་བྱས་ནས་འགྲེམས་སྤེལ་བྱས་ཡོད་པ་དང་། ས་ཁྲ་དེའི་ནང་རྒྱ་གར་གྱི་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་དང་ཨག་སའི་ཆིན་ཞེས་པའི་ས་ཁུལ་དག་རྒྱ་ནག་གི་མངའ་ཁོངས་སུ་བཅུག་ཡོད་པ་མ་ཟད། ཐའེ་ཝན་དང་ལྷོ་རྒྱ་ནག་རྒྱ་མཚོ་སོགས་ཀྱང་རྒྱ་ནག་གི་ཆ་ཤས་སུ་བསྡུས་ཡོད་པས། རྒྱ་གར་གྱིས་དེར་ཁ་གཏད་བཅག་ཡོད་པ་མ་ཟད། ཉི་ཧོང་དང་མ་ལེ་ཤི་ཡ། ཝེ་ནམ་དང་ཧྥི་ལི་ཕིན་བཅས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་གིས་ཀྱང་རྒྱ་ནག་ལ་ལན་འདེབས་དྲག་པོ་བྱས་ཡོད་འདུག་གཤམ་ལ་ཡང་གཟའ་འཁོར་འདིའི་གསར་འགྱུར་མཐའ་མ་དེ་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་9པའི་ཚེས་11གི་སྔ་དྲོར་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་གསོ་བ་རིག་པའི་ཉིན་མོ་ཐེངས་ལྔ་པའི་མཛད་སྒོ་དེ་བཞུགས་སྒར་གྱི་ཉེ་འདབས་སུ་རྟེན་གཞི་བྱས་པའི་འགྲོ་ཕན་སྨན་རྩིས་ཁང་དུ་ཚོགས་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་དང་འགྲོ་ཕན་སྨན་རྩིས་ཁང་གི་དབུ་འཛིན། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་མི། སྐུའི་བླ་སྨན་རྣམ་གཉིས་གཙོས་པའི་སྨན་རྩིས་ཁང་གི་སྡེ་ཚན་ཁག་གི་འགན་འཛིན་ལས་བྱེད་དང་སྨན་སློབ་བཅས་མཉམ་ཞུགས་གནང་ཡོད་འདུག་སྐབས་དེར་འཕྲོད་བསྟེན་དྲུང་ཆེ་ལགས་ནས། གསོ་རིག་གི་ཆེད་རྩོམ་ཕྱོགས་བསྡུས་འདོན་ཐེངས་བཞི་པ་དང་ཟླ་དྲུག་གསོ་རིག་གསར་འཕྲིན་འདོན་ཐེངས་38པ་དབུ་འབྱེད་དང་། གཞན་ཡང་ལྷན་ཚོགས་སུ་དཔལ་འབྱོར་སོགས་ཀྱི་རྒྱབ་སྐྱོར་གནང་མཁན་རྣམས་ལ་ཕྱག་འཁྱེར་གཟེངས་རྟགས་དང་། དཔྱད་རྩོམ་བྲིས་མཁན་རྣམས་ལ་ཡང་ཕྱག་འཁྱེར་བཅས་གནང་སོང་། དེ་བཞིན་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ལགས་ནས་རྒྱལ་སྤྱིའི་ནང་དུ་ང་ཚོས་འགོ་ཁྲིད་དེ་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་འདུ་འཚོགས་དགོས་པ་གལ་ཆེ་ཚུལ་དང་། དེང་སང་བོད་ཀྱི་གསོ་བ་རིག་པའི་སློབ་གཞི་ཨིན་ཇི་དང་ཧིན་དིའི་ནང་བསྒྱུར་བཞིན་པ་དེས་མ་འོངས་པར་བོད་ཀྱི་གསོ་བ་རིག་པ་དེ་གང་འདྲ་ཆགས་མིན་དང་། དེ་བཞིན་བོད་ཀྱི་གསོ་བ་རིག་པ་ནི་ང་ཚོ་བོད་པའི་རྩ་ཆེའི་རིག་གཞུང་ཞིག་ཡིན་པ་དང་། བདག་དབང་དང་དེ་འདྲའི་ཐོག་ལ་བཀའ་མོལ་ཞུ་དུས། ང་ཚོ་ལ་རྒྱལ་ཁབ་མེད་པར་བརྟེན། འདས་པའི་ལོ་མང་ནང་རྒྱལ་སྤྱིའི་མངོན་མིན་ཤུལ་བཞག་གི་ཐོག་ལ་རྒྱ་དཀར་ནག་གཉིས་ཀྱིས་དེའི་བདག་དབང་ལ་རྩོད་ལེན་བྱེད་ཀྱི་ཡོད་རེད། དེའི་ཐོག་ང་རང་ཚོའི་གནས་བབ་ལ་དཔག་པའི་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ཀྱི་གནས་བབ་ག་རེ་ཡིན་པ་དེ་བོད་མི་ཚོས་འགན་འཁུར་བའི་ཐོག་ནས་རྩོམ་དང་དེབ་བྲིས་ཡ། དེ་བཞིན་འཛམ་བུ་གླིང་ནང་ང་རང་ཚོའི་གནས་བབ་དེ་ང་རང་ཚོས་ཤེས་དགོས་ཡ་དེ་ང་ཚོའི་ཐོབ་ཐང་རེད་ལ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། གཞན་ཡང་འཕྲོད་བསྟེན་དྲུང་ཆེ་ལགས་དང་གསོ་རིག་ལྷན་ཚོགས་ཀྱི་ཚོགས་མི་སྨན་རམས་པ་ངག་དབང་བཟོད་པ་ལགས་བཅས་ནས་བོད་ཀྱི་གསོ་བ་རིག་པའི་གནས་བབ་དང་འབྲེལ་བའི་ཐོག་ལ་གསུང་བཤད་གནང་སོང་། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནི་ཕྱི་ལོ་2004ལོར་གསར་འཛུགས་བྱས་ཏེ། 2011ལོར་རྒྱ་གར་ཧི་མ་ཅལ་མངའ་སྡེའི་ཚོགས་པ་དེབ་སྐྱེལ་གྱི་ཁྲིམས་སྒྲིག་འོག་ཚོགས་པ་ཞིག་གི་མིང་ཐོག་ནས་དེབ་སྐྱེལ་བྱས་ཡོད་པ་དང་། བོད་ཀྱི་གསོ་བ་རིག་པའི་ཁྱབ་ཁོངས་མཐོ་སློབ་ལྔ་དང་དེབ་སྐྱེལ་ཡོད་པའི་ཚོགས་མི་600། དེ་བཞིན་ད་ལྟ་སྐབས་བདུན་པའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་12བཅས་ཡོད་འདུག་གཟིགས་མང་ལྷན་རྒྱས། བདུན་འདིའི་གསར་འགྱུར་ལས་རིམ་དེ་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས་གནང་། ང་ཚོ་རྗེས་ཀྱི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་འདིའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།